ཡ། གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། བདེ་པོ་ཤག་རེད་ཚང་མ། ད་ངས་ད་རེས་ངེད་ཀྱི་བརྙན་ཐུང་དེ། དེ་བེག་སའིཌ་ཅིག་མཐོང་འདུག་ང་ཚོ་ཀེམ་དང་པོ་རེད། གཞས་རྙིང་པ། དང་ཤོས་ཀེམ་ང་ཚོ་བཙུགས་རྒྱུ་རེད་བ། ཨོ་ཁེ། འདུག་སེ་ངས་ཅིག་གཏོང་བིའུ་ཅིག་ད་རེས་ང་ཁང་པ་ག་དེ་ག་དེ་སར་པ་རའི་སི་རེད་ད། ཨོ་ཁེ། ད་དེ་ཧ་གོ་ཉེས་བྱས་ན་ཨ་ནི་བ་ལ་དེ་བྲིས་རོགས་བྱེད། ལགས་སོ། ཨ་ནི་ངས་འདུག་སེ་གཏོང་བྱེད་གོ། བྷ་ལེ་ཀོ་པེ། འདུག་སེ་གཏོང་ད་ངས་གཞིས་ཆགས་ང་ཚོ་ཀེམ་དང་པོ། སིན་ད་དུ་སོང་ཚོ་བྷ་ལེ་ཀོ་པེ་རེད་ད། ཨོ་ཟེར་ཅིག་སྟོན་ཤོག་ད་ངས་འཛུམ་བྱས་འཐེན་རུ་བ། སིན་དེ་ཉོམ་ཕར་ད་སིན་ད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 ེ། ཡ་ཡ་སིན་དེ་དེ་ད་ལས་ལོག་རང་མ་ད། ཡོ་དུ་ཅིག་ད་ད་ཨ་མ། དེ་ཨམ་ཆི་ད་ར་ག་ཆི། ཝའོ་ད་དུ་བྱས་རུ་བ། ཨ་ནི་ཕ་གིའི་ང་ཚོ་ལམ་ཁ་ཧའི་ཝེ་དུ་ཚོ་པོར་མཐོང་འདུག་ལ་ཚང་མ། ཨོ་ཁེ། དེ་ད་དེ་ང་ཚོ་ཀེམ་དང་པོ། ཀེམ་དང་པོ་གི་ཁང་པ། ཡ་ཡ་དེ་ག་འདྲའི་ལོ་ད་དེ་ང་ཚོ་བྷ་ལེ་ཀོ་པེ་ཀེམ་དང་པོ། ད་དེ་ང་ཚོ་རེད། ཡ་ཡ། ད་འདི་གང་ལྟར་འདི་མགོ་སྐོར་ཅིག་ངས་ད་ཅི་ཞིག་སྟོན་སོང་། འོ་དེ་ང་ཚོ་ཀེམ་དང་པོ་རེད་ས་དེ། དེ་ད་རེད་འདུག་བྱས། ཨ་ནི་ང་ཚོ་དེ་ས་ཁྲ་དེ་མེན་རོཌ། ང་ཚོ་དེ་ལས་ཁུངས་མཉམ་འབྲེལ་ག་ཅིག་སོ་སའི་ཊི། ཨོ་དེ་རེད། དེ་རེད་ད་ད་བིའུ་ད་ད་ང་ཚོ་ག་ཅིག་དེ་ཨ་མ་མ། ཨ་ནི་ང་ཚོ་ཕར་ཕྱོགས་སའིཌ་ཅིག་ཏུ་ཨ་ནི་བིའུ་ཅིག་སྟོན་འདུག་ཨོ་དེ་ང་ཚོ་དེ་རེད། ཊི་སི་ཝི། ཊི་སི་ཝི། དེ་ང་ཚོ་དེ་རེད། ས་སྐྱ། ང་ཚོ་གི་མོ་ནོ་སི་ཊོ་རི་ས་སྐྱ་དགོན་པ། ཨོ་ཁེ། ས་སྐྱ་དེ་ནས་ག་འདྲས་མཐོང་འདུག་ཨོ་དེ། ས་སྐྱ་དགོན་པ། ང་ཚོ་ཊི་སི་ཝི། ད་དེ་ཨེས་ཨོ་ཨེས་ཀྱི། ཨེས་ཨོ་ཨེས། ཨོ་ཁེ། ཡ་ཡ་ཡ། དེ་ད་ད་སིན་ང་ཚོ་བྷ་ལེ་ཀོ་པེ། ཨོ། ཡ་ད་ང་ཚོ་དེ་མེན་རོཌ། དེ་ང་ཚོ་ཀེམ་དང་པོ་ཚོང་ཁང་། ཡ་ད་ད་ང་ཚོ་དེ་མཆོད་རྟེན་གྱི། ཡ་ཡ། ངས་ཚོ་ཐེན་ཤེས་ང་ཚོ་མཆོད་རྟེན་གྱི། ཨོ་ཁེ། ད་ང་ཚོ་ལན་དང་པོ། ཨོ་ཁེ། ལན་དང་པོ། དེ་ང་ཚོ་ཊི་སི། ཊི་སི་ལན་དེ་རེད་ད་ང་ཚོ། གཞས་རྙིང་པ་ཀེམ་དང་པོ། ཝའོ་རེད། ཨ་ནི་དུ་ཕྱིན་ངེད་ཀྱི་ང་ཚོ་ཕར་ཕྱོགས་ལན་ལ་ངེད་ཅིག་འཐེན་དགོས་རེད་བ། ཡ་ད་དེ་དེ་རྒྱབ་ལོགས་དེ་ཡ་གར་ཕོརམ་ཧའུ་སི་བྱས། ན་ང་ཚོ་བོད་སྐད་བཀྲ་ཤིས་ལྷུན་པོ། བཀྲ་ཤིས་ལྷུན་པོ་མོ་ནོ་སི་ཊོ་རི། དེ་ཁར་ཐུག་མཐོང་གི་འདུག་བ། དེ་བཀྲ་ཤིས་ལྷུན་པོ། ཡ་ད་འདིར་ད་ང་ཚོ་སིན་བྷ་ལེ་ཀོ་པེ། བྷ་ལེ་ཀོ་པེ་གི་སིན་འདིར་ད་ངས་འཛུམ་ཆེན་པོ་རུ་འཐེན་ཤིག་ཡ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 ། དེར་ད་ད་གོ་བདེ་བའི་ད་དེ་ཀ་མེན་ནང་ལ་བྲིས་རོགས་བྱེད་ད་རོ། ཨོ་ཁེ། ཡ་ད་དེར་སྐར་མ་3་རེ་ཞིག་བརྒྱབ་ཤག་ཡོད། དེ་ཟེར་ད་དེ། ད་ངས་ཕ་གི་ལམ་ཁ་ཧའི་ཝེ་དེ་ངས་ཅིག་འཐེན་དགོས་རོ་འཛུམ་ཕྱིན། ང་ཚོ་གི་ཧའི་ཝེ་དེ། ང་ཚོ་ནམ་རྒྱུན་ཝོག་ཀིང་། ཨོ་དེ་ལམ་ཁ་ཧའི་ཝེ་དེ་རེད། དེ་འདུག་ད་དེ་ད། ང་ཚོ་ཁྱིམ་གཉིས་པ། ཨ་ནི་ང་ཚོ་སམ་བྷོ་ཊ་སློབ་གྲྭ། ཨ་འདུག་བྱས། ཨ་ནི་ཕ་གིའི་ཀརྨ་བཀའ་བརྒྱུད་དགོན་པ་སེའུ་དེ། ཡ་འདུག་བསྟན་ཤག་ཨོ་ཁེ། ཡ་ཡ། བཀྲ་ཤིས་བདེ་ལེགས་ད་ཚང་མ་ལ། ད་དངོས་གནས་ཚ་པོ་འདུག་ད། དར་ཀོར་ར་ཤེས་ཉི་མ། ཨ་མ་མ། ཡ་ཡ། ནེག་སི་ཊི་བི་ལོག་མཇལ་ཡོང་། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས་ད། ཇེ་ཧིན། ཇེ་བྷ་རཏ། ཇེ་ཊི་བེ་ཊན། ཇེ་ཇ་གཏ། ཇེ་ཀར་ན་ཊ་ཀ། ཨོ་ཁེ། ཉི་མ་འདི་ལ་པ་ཝར་འདུག་ད། ཁོང་ཚོ་སོང་སྟེ་ད།